རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཇུ་ཅན། དེ་རིང་ནི་བོད་ཟླ་10པ་གི་ཚེས་9དང་སྤྱི་ཟླ་12ཀྱི་ཚེས་11། རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁམས་ནག་ཆུ་འབྲི་རུ་རྫོང་ནས་སླར་ཡང་བོད་མི་མང་པོ་འཛིན་བཟུང་བཀག་ཉར་བྱས་ཡོད་འདུག་དེ་ཡང་ནག་ཆུ་འབྲི་རུ་རྫོང་ལྟད་མོ་དགོན་པ་གི་དགེ་འདུན་པ་གསུམ་གུང་སེང་རིང་ལྷ་ས་ལ་ཕེབས་སྐབས། སྤྱི་ཟླ་11གི་ཚེས་23ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་རྗེས་ཁོང་རྣམ་པ་གར་སོང་ཆ་མེད་དུ་གྱུར་ཡོད་འདུག་ད་ལྟ་གི་ཆར་ལྟད་མོ་དགོན་དང་ཉེ་འཁོར་གྲོང་ཁ་ཤས་རྒྱ་དམག་གིས་བསྐོར་ཡོད་པ་མ་ཚད། ནག་ཆུ་འབྲི་རུ་རྫོང་ར་སྟེང་དགོན་པ་དང་འབྲོང་སྣ་དགོན་པའང་རྒྱ་དམག་གིས་མཐའ་བསྐོར་ནས། ཁམས་སྨད་སྡེ་དགེ་དཔལ་ཡུལ་དང་སེར་ཤུལ། གསེར་རྟ་ནང་བསྟན་སློབ་གླིང་བཅས་སུ་སློབ་གཉེར་ལ་ཕེབས་པའི་ར་སྟེང་དགོན་པ་གི་དགེ་འདུན་པ་བརྒྱད་རྫོང་སྲིད་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་འདུག་ཁམས་ནང་ཆེན་རྫོང་གི་མཁན་པོ་གཉིས་འཛིན་བཟུང་བཙན་འཕྲོག་བྱས་རྗེས་གནས་སྐབས་རིང་གློད་གྲོལ་བཏང་ཡོད་པ་རེད། ནང་ཆེན་རྫོང་གི་མཁན་པོ་དགའ་ཚལ་དགོན་པ་གི་ཆེད་དུ་སྐུ་འདྲ་ཆེན་པོ་ཞིག་བླུགས་སར་འགྲོ་སྐབས་སྤྱི་ཟླ་12ཀྱི་ཚེས་6གི་མཚན་མོ་གི་ཆུ་ཚོད་དང་པོ་ཙམ་ལ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། དེ་རྗེས་དགེ་འདུན་ཁག་གིས་སེར་སྐྱ་ཕོ་མོ་སྟོང་ཕྲག་ནས་རྒྱ་གཞུང་ལ་ཞུ་ཡིག་ཕུལ་བ་སོགས་བྱས་མཐར། སྤྱི་ཚེས་10ཉིན་ཁོང་གློད་གྲོལ་བཏང་ཡོད་འདུག་དེ་ནས་ཡང་ཁམས་ནང་ཆེན་རྟ་རྣ་དགོན་གྱི་མཁན་པོ་འཇིགས་མེད་ཚུལ་ཁྲིམས་བཀའ་བརྒྱུད་འཛམ་གླིང་ཞི་བདེ་གི་སྨོན་ལམ་སྐབས་བོད་ཀྱི་ཆོས་དང་རིག་གཞུང་དར་སྤེལ་དགོས་ལུགས་སོགས་ཀྱི་བཀའ་སློབ་གནང་བར་བརྟེན། སྤྱི་ཟླ་11གི་ཚེས་29ཉིན་རྒྱ་གཞུང་གིས་འཛིན་བཟུང་བཙན་འཕྲོག་བྱས་པ་དང་། ཡུལ་སྡེ་གཉིས་ནས་རྒྱ་གཞུང་ལ་ཞུ་གཏུག་བྱས་མཐར་ཁོང་གནས་སྐབས་རིང་གློད་གྲོལ་བཏང་ཡོད་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་ངོ་24འཁོར་གྱི་དུས་དྲན་དང་འགྲོ་བ་མིའི་གི་ཐོབ་ཐང་ཉིན་མོ་གི་མཛད་སྒོ་དེ་བཞིན། སྤྱི་ལོ་2013ལོ་ཟླ་12ཀྱི་ཚེས་10རེས་གཟའ་མིག་དམར་གྱི་སྔ་དྲོ་གི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བ་ནང་དུ་སྲུང་བརྩི་གཟབ་རྒྱས་ཞུས་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་དང་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་མི་རྣམས་ལ་དཀའ་སྡུག་ཞུ་འབོད་བྱ་ས་གི་བརྒྱུད་ལམ་དང་རང་དབང་མེད་པའི་འུ་ཐུག་ཐབས་ཟད་ཀྱི་གནས་སྟངས་འོག་ད་བར་བོད་མི་120ལྷག་ཙམ་གྱིས་བོད་དོན་ཆེད་རང་ལུས་མེར་སྲེག་བཏང་ཡོད་ཅེས་སོགས་བོད་ནང་གི་གནས་སྟངས་གསལ་འདོན་གནང་ཡོད། ཡང་ཁ་སང་སྤྱི་ཚེས་10ཉིན་འགྲོ་བ་མིའི་གི་ཐོབ་ཐང་ཉིན་མོ་འཁེལ་ཡོད་པ་དང་བསྟུན། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་ནང་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་བོད་མི་ཚོ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་གནས་སྟངས་ཐད་ལ་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་འདུག་ལ། དེ་བཞིན་འགྲོ་བ་མིའི་གི་ཐོབ་ཐང་ཉིན་མོ་གི་སྔ་ནུབའང་སྤྱི་ཟླ་12ཀྱི་ཚེས་9ཉིན་ལྡི་ལི་གཙུག་ལག་མཐོ་རིམ་གྱི་སློབ་གྲྭ་གི་སློབ་མ་ཁག་ཅིག་དང་ལྡི་ལི་བསམ་ཡས་གླིང་གི་གཞོན་སྐྱེས་ཁག་ཅིག་མཉམ་དུ་བོད་ནང་གི་འགྲོ་བ་མིའི་གི་ཐོབ་ཐང་ཡར་རྒྱས་གཏོང་དགོས་པ་སོགས་རྒྱལ་ས་ལྡི་ལི་ལ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་བྱེད་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ཉེན་རྟོག་པས་ཁོ་ཚོ་རེ་རེ་བཞིན་འཛིན་བཟུང་བྱས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་ཡིན། ཁྱེད་རང་ཚོ་གསན་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་།